ཡོད་རེད་བ། སྒོར་གཞས་རེད། བོད་གཞས། ཨ་ལེ། ད་ང་ཡིད་ཆེས་སོང་ཡོད། བོད་གཞས་བཏང་གི་ད། པད་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། བྱ་བ་ལམ་འགྲོ་འགྲོ་བའི་སྨོན་ལམ་ཡོད་རོ། སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རྒན་གསོ་ཁང་ཞིག་སླེབས་བསྡད་ཡོད། ཨ་ནི་དེ་རིང་རྒན་གསོ་ཁང་ལ་སྤུ་གུ་བར་ཌེ་ཅིག་ད་ལྟ་ཁེ་ན་ཌ་ལ་བཞུགས་མཁན་ད་ལྟ་ངའི་སབ་སི་ཀ་རའི་བར་ཅིག་གི་སྤུ་གུ་ཨ་ནི་ལོ་གཅིག་འཁོར་ཡས་ཀྱི་བར་ཌེ། ཁ་སང་ང་ཁེ་ན་ཌ་ཡོད་དུས་དུ་ཨ་ནི་བར་ཌེ་བཏང་རོགས་བྱེད་ལབ་སྤྱི་ཟླ་9་པ་ཏ་རིག་10་ལ་བར་ཌེ་རེད་དོ། ཨ་ནི་དེ་རིང་ཏག་ཏག་9་པའི་10་ལ་ང་ཚོ་དེ་རྒན་གསོ་ཁང་སླེབས་དུས་བར་ཌེ་བཏང་ག་རོ། ཨ་ནི་དེ་རྒན་དེ་ད་གེ་ཊི་སྒོ་ཕྱེ་སོང་། འདི་རྒན་གསོ་ཁང་ཁོ་རང་རེད་ད། One and only ཁོ་རང་ད། ཀེག་ཨ་ཚོ་ཁྱེད་ཡག་པོ་ཞིག་ཤག་ཁ་པོ་ཞིག་འདི་ཀེག་རེད་ད། ཨོ་ཡ། འདི་ཀེག་འགྲོ་བ་ཞིག་འདི་ཚོ་ཅོག་མ་ལྷུག་རེད། འདི་སུབ་འདི་ཁྱོད། རྒན་གསོ་ཁང་ལ་རྒན་གོག་མོག་མོག་དེ་རིང་སི་པེ་ཤལ་ཀོ་ལེ་གལ་གྱི་བི་ཡུ་ལེ་ཟ་ཁང་ནས་ཉོས་ཡིན་པ། ཀེག་འདི་ཌི་ཡུ་ལེ་གི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ་མོ། ཡིན་གྱི་བདེ་ལེགས། ད་ཞལ་ལག་ཁྱེར་ཡོད་ད། དཔེ་ཤོ། ད་རྒན་གསོ་ཁང་སླེབས་ད་རྒྱུ་རིན་པོ་ཆེ་ལ། ཨོ་ཧོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བདེ་པོ་ཡིན་པ། འདུག་བདེ་རྐྱང་། ཅོ་ཅོ་ག་པར་འགྲོ། ཅོ་ཅོ་ད་ལྟ་ནང་ལ་ཡོད། ནང་ལ་ཡོད་པས། ཨོ། ཨ་ནི་བདེ་པོ་བདེ་རྐྱང་། བདེ་པོ་བདེ་རྐྱང་ཡིན། བདེ་པོ་བདེ་རྐྱང་ཡིན། བདེ་པོ་བདེ་རྐྱང་རོ། དཔེ་ཡག་པོ་བདེ་པོ་བདེ་རྐྱང་ཡིན། ཡ་ཡ་དགའ་པོ། ཨ་མཆོག་ཁ་ཅིག་ད་ག་རེད་པ། ལོ་ལེབ་རྐྱང་རེད། ཡ་ཡ་ད་དུང་དེ་རིང་ད་དེ་ངོ་མ་ཤེས་སྐོར་རེད། ངེད་ཀྱི་མི་རོ། ཁྱོད་ཀྱི་མི། ཨོ། ཨ་ཙི། ཉི་མ། ཁ་སང་ངོ་ཤེས། ཁ་སང་ཐུག་ད་ཉན་ཐུག་ག་རེད་པ། རོ་རོ། ཨོ་ཡ། ད་དེ་རིང་རྒན་གསོ་ཁང་ལ་རྒན་གོག་ཚོ་ལ་ད་ལྟ་ཞལ་ལག་ཉིན་གུང་ཞལ་ལག་ཆ་ལག་ཀེག་ཡོད། ཨ་ནི་སྤུ་གུ་བར་ཌེ་རེད་བ། ད་ལྟ་དེ་ངེད་ཀྱི་ལྟད་མོ་ལྟ་མཁན་གཟིགས་མོ་གཟིགས་མཁན་སབ་སི་ཀ་རའི་བར་ལབ་ར་གཟིགས་མོ་གཟིགས་མཁན་གཅིག་གི་སྤུ་གུ་བར་ཌེ་རེད་ལོ་གཅིག་སྤུ་གུ་གསུམ་ར་ཤོད། ངའི་སྤུ་གུ་མ་རེད་ད། ཕྱི་རྒྱལ་ལ་བཞུགས་མཁན་ཁེ་ན་ཌ་ལ་བཞུགས་མཁན། ཨོ། གཅིག་གི་སྤུ་གུ་བར་ཌེ་རེད་ཤག་ལོ་གཅིག་རེད་ཤག་འོ་དེ་བར་ཌེ་བཏང་ཡ་ཆེད་ང་ལ་དངུལ་ཞིག་བསྐུར་སོང་། དེ་ང་ལས་གང་གི་དེ། ཡ་པར་ཡག་པོ་བརྒྱབ། བཀྲ་ཤིས་བདེ་ལེགས་མོ། འོ་ར། འགྲོ་ཡ་མི་འདུག་རྐང་པ་རེད། ལེགས་སོ། བཀྲ་ཤིས་བདེ་ལེགས་མོ་མོ། བདེ་ར། ཨོ་ད་བདེ་པོ། ཨོ་ཧོ་བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས། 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 སྤོ་བོ་བདེ། བདེ་བོ་སྤོ་བོ། ཨོ་སེ། ཡ་ཡ། དགའ་བ་ཆེན་མོ། ཡ་མོ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ་སྤོ་བོ་བཀྲ་ཤིས་བདེ་ལེགས། ཡ་ཡ་ཐུགས་རྗེ་ཆེ། ད་དེ་རིང་རྒན་གོག་ཚོ་ལ་རོ། མོག་མོག་བྱས་ཨ་ནི་རྒན་གོག་གཉིས་མོག་མོག་དགའ་པོ་བྱེད་ལ་ཟ་མོག་མོག་ཉོས་ཁྱེར་ལ་ཟ་ཁང་འགྲོ། ཨ་ནི་ཆ་ལ་རྒན་གོག་གཉིས་ཤ་མེད་ཤ་ཤ་མེད་ལ་ཆོ་མེན། ཤ་མེད་ཆོ་མེན་བྱས་ཝེ་ཆོ་མེན་བྱས་ཨ་ནི་ཤ་བག་ལེབ་ཤ་མེད་ཤ་མེད་ཅོག་གི་ཤ་བག་ལེབ་བྱས་སོ། ས་འདུག་བྱས་ཨ་ནི་རྒན་གོག་ཚོ་ལ་རྩམ་པ་ཁྱེར་ད་ནི་རྒན་གོག་ཚོ་ལ་སི་པེ་ཤལ་རྩམ་པ། ཨོ་ད་ལྟ་རྩམ་པ་ཞིག་ཁྱེར་ཡོད། རྩམ་པ་དང་ཆ་ལ་ཨ་ནི་ཨལ་མོན་བ་ཊར་རྒན་གོག་ཚོ་ལ་ད་བྱམས་དུ་གཏོང་ཡ་དགའ་བོ་དང་རྒན་གོག་ཚོ་ཨ་ནི། རྩམ་པ་གཅིག་དང་། ཨལ་མོན་བ་ཊར། ཨལ་མོན་བ་ཊར་གྱི་རྒན་གོག་ཚོ་འགྲོ། འདུག་བྱས་ཨ་ནི་ཆ་ལ་ཀེག་དགོས་རེད་རྒན་གོག་ཚོ་ལ་ཀེག་དེ་རིང་། ཨེ་ཝོ་ཀ་ཌོ་ཀི་ཡོད་རྒན་གོག་ཚོ་ཨེ་ཝོ་ཀ་ཌོ་དགའ་བོ་བྱེད་ཀྱི་ན་ང་རང་ནང་གི་ཅི་རེད་ཁ་སང་། ང་ཡ་ཕྱི་གི་འགྲོ་ར་འདི་ནས་མང་པོ་ཆེན་པོ་ཡོད་ཆ་ཤས། འདི་ཚང་མ་བཀོག་ཤིག་ཚང་མ་ལ་ནི་མང་ཆེ་བཀོག་ཡོང་པ་དེ་རིང་རྒན་གོག་ཚོ་ལ་ཨེ་ཝོ་ཀ་ཌོ་སྤྲད་ཡིན། ཨེ་ཝོ་ཀ་ཌོ་མང་པོ་ཁྱེར་ཡོད་རོ། ད་ལྟ་འདི་ཉི་མ་གཉིས་བྱས་ན་ཚོད་འགྲོ་རང་བཞིན་མེད་རོ། བཀོག་བྱས་འདི་རྒན་གོག་ཚོ་སྤྲད་ཡིན་འདུག་བྱས། ཨེ་ཝོ་ཀ་ཌོ། ཀེག་དེ། བྷུ་ལུ་བེ་རི་རེད། བྷུ་ལུ་བེ་རི་ཀེག་རེད། བསྟན་འཛིན་ནོར་དབང་། བསྟན་འཛིན་ནོར་དབང་། ད་འདི་དེ་རིང་འདི་ཡིན་ད་རོ། ང་ཁ་སང་ཁེ་ན་ཌ་ལ་ཡོད་པའི་སྐབས་སུ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་གཅིག་གི་ཕྲུ་གུ་བར་ཌེ་རེད་ད། སྤྱི་ཟླ་9་པ་གི་ཏ་རིག་10་ལ་བར་ཌེ་ཡིན་ལ་སོ། ཨ་ནི་ཁ་སང་ང་ལ་དངུལ་པེ་ཤ་ཕ་ནས་བསྐུར་སོང་། ཨ་ནི་སྤྱི་ཟླ་9་པ་ཏ་རིག་10་ལ་ང་འདི་ཡོད་དུས་ཨ་ནི་བར་ཌེ་ཞིག་བཏང་རོགས་བྱེད་ལ་ནི་རྒན་གསོ་ཁང་ལ། ཨ་ནི་བསྟན་འཛིན་ནོར་དབང་དེ་ཁོང་བུ་བསྟན་འཛིན་ནོར་དབང་ཨ་ནི་ཕར་སི་བར་ཌེ་ལོ་གཅིག་འཁོར་གི་འདུག་ར། ད་ནི་ཏ་རིག་10་ནི་ཨ་འདི་བཞིན་བར་ཌེ་བཏང་ག་སླེབས་དེ་དེ་ཀེག་ཡག་པོ་ཞིག་བཟོས་ཤིག་འདི་ང་རང་ཚོ་གཞིས་ཆགས་ཀྱི་ཀེག་རེད། འདི་གཞིས་ཆགས་ལ་བཟོས་གོ་ར། འདི་ཆེ་རྒན་གོག་ཚོ་ཐུག་སོང་། ང་རང་ཚོ་ཀོ་ལི་གྷལ་རྩམ་པ་རེད་ཤག་ཨེ་ཝི་ལི་ཞིག་རྩམ་པ་གསར་པ་ཞིག་ཟིན་པ། ཁང་གླ་བདུན་པ། རྩམ་པ་གསར་པ་ཞིག་རྩམ་པ་ཡག་པོ་འདུག་ལེ་ཏོ། ད་ལན་འདི་རྒན་གོག་ཚོ་རྩམ་པ་འདི་བྱས། ཨ་ནི་མོག་མོག་ཤ་བག་ལེབ་ཡོད། འདི་བྱས་སུབ་བྱས། མོག་མོག་སྟོན་ཞིག་རེད་འདུག་ཤ་བག་ལེབ་འདི་ལོག་ལོག་ཤ་བག་ལེབ། མོག་མོག་སྟོན་ཤག་སྟོན་ཤག་རེད་རེད་རེད་ར། སྟོན་འདི་ར། གྲང་མོ་ཆགས་ཀྱི་མ་རེད། ཨ་མ་ལགས་ཕེབས་ཀྱི། སུ་ཡིན། ཨ་མ་ལགས་བྱས་ན་སུ་བྱས་ན་ཤོག་ཨ་མ་ལགས་ཕེབས་ཤོག་ཨ་ཡིན་ད། སུ་ཕེབས་ཡོང་ག་རྒན་གོག་ཚོ། སྐད་མ་འདྲ་སྐད། འདི་བོགས་གང་ལས་ཁྲིད། འདི་ཤོད་ད། རྒན་གོག་སུ་རུག་ཆེ་བ་ཧ་ཅང་། བསྟན་འཛིན་ནོར་དབང་རེད་ཤག་བུ་མིང་། བསྟན་འཛིན་ངག་དབང་། བསྟན་འཛིན་ནོར་དབང་། བསྟན་འཛིན་ནོར་དབང་། ལོ་གཅིག་རེད་ཤག་ད་ལྟ་བུ། བསྟན་འཛིན་ནོར་དབང་ལོ་གཅིག་རེད་ཤག་བར་ཌེ། ཨ་ནི་འདི་གི་སྐྱེས་སྐར་ཉིན་མོ་རེད་རོ། དེ་རེད། ཐུབ་ཡ་སུས་ཐུབ་རེད། ཨ་ལྟོས་རྨོ་མོ་ར་ལྟོས་ཐུབ་ད། རྨོ་མོ་ཐུབ་ན་འགྲིག་རེད། ཐུབ་ད་ཨ་རྒན་གོག་ཟེར་ཚུལ་ཡོད་ནི། ད་ཁོང་ཚོ་ང་ཚོ་འཛོམས་འདུག་ད། ཨ་ཚུལ་ཡོད་ད། ང་ཚོ་ཁོང་ཚོ་འཛོམས་མི་འདུག་སུ། ང་ཚོ་རྒན་གོག་ཚོ་ཚང་མ་ཤོག་རྒན་གོག་སླེབས་འདུག་ཨོ་རྒན་གོག་ཡོང་གི་རེད། བསྟན་འཛིན་ནོར། རྒན་གོག་ཚུར་སྐྱོད་དང་ཧ་ཅང་། ཨ་ཅག་རོགས་པ། འགྲིག་རེད། ཨ་ཅག་རྒན་གོག་ཨ་ཅག་པར་ན་འགྲིག་ཡོང་འདུག་ངེད་ཚོ་ཐང་ང་ཚོ་ཏིས། ར་ཏིས་རུ། ལག་པ་བརྡབ་ན་འགྲིག་པར་བྱས་ན། ཡག་མོ་མེད་ད། ལག་པ་བརྡབ་ད། ལག་པ་བརྡབ། བསྟན་འཛིན་ནོར་དབང་གི་སྐྱེ་བ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ནོར་དབང་། བཀྲ་ཤིས་པར་ཤོག་བཀྲ་ཤིས་པར་ཤོག་བཀྲ་ཤིས་བདེ་ལེགས། འདི་ཞུས་རེད་འདུག་ཡ་ཡ་ཐུགས་རྗེ་ཐུགས་རྗེ། ཡ་ཡ་ད་རྨོ་མོ་ཚོ་བཞུགས་མ། ངས་ཡ་ཀེག་མ་བཀྲམ་ལོ། རྨོ་མོ་བཞུགས་ཨ་ལེ་ལེ་བཞིན། ཨ་ཙི་ལེ་བཞུགས་ཏམ། འདི་པོ་པོ། འདི་བོ། པོ་པོ་ཡ། ཨོ་མེ། ཀེག་ཟེར་མེད་ལ་པོ། འདི་བོ་ར། ད་ཨ་མཆོག་པོ་ར་ཚར་སོང་། འདི་རེད། འདི་རེད་ཡ། འདི་ར། ཀ་འདི་ཡོད་རེད་ཡོད་མ་རེད། འདི་ར། ཨ་མཆོག་མ་ཁོ་འདི་རེད། ཨ་མཆོག་ཧ་གོ་མི་འདུག་ཨ་མཆོག་ཧ་གོ་མི་འདུག་ལ་སྐྱེ་གོ་ཉེ། ཨ་ཅེ་ལོག་ཚར་ཡ། ཚོགས་ཚ་རྐྱང་། ཚོགས་ཚ་རྐྱང་འདུག་འདི་ར་ཚོགས་ཚོགས་སུ། མོག་ཐེའོ་ཉོས་པ་པི་ལེ་དྲུག་པི་ལེ་དྲུག་པི་ལེ་བདུན་ཐེའོ་ཉོས། བདུན། བདུན་རེད་བརྒྱད་རེད། བདུན་རེད། ཆ་ཡེ་རེད། 32་ཉོས་རོགས་ལ། 32་ཡོད། རྒན་པོ་24་དང་། བརྒྱད་ཐེའོ། བརྒྱད་ཐེའོ། སེ་བའི་ཉོས་པ། སེ་ཡང་ཅིག་བླུགས་ཤིག་མཆོད་པ་ཕུལ་ཨ། བསྟན་འཛིན་ནོར་དབང་གི་ལོ་གཅིག་གོང་མ་ལོ་གཅིག་གོང་རེད། ཀེག་བར་ཐི་ཌེ། མོག་མོག་མཆོད་ཨ། མོག་མོག་ཡོད་ད་ཨེག་སི་ཊ་ར། མཆོད་པ་ཕུལ། མཆོད་པ་ཕུལ་ཤོག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་ཆོས་རིན་པོ་ཆེ་བདེན་པ་བླ་མེད། སམ་བར་དང་མོག་མོག་སམ་བར། ཨ་ནི་གྲོང་ཁྱེར་དུ་ཡོད་མ། ཨོ་ཐུགས་རྗེ་ཆེ། རྩམ་པ་གྱིས། རྩམ་པ་གྱིས། རྩམ་པ། ཁྱེད་རང་རྩམ་པ་གྱིས། རྩམ་པ་གྱིས། རྩམ་པ་གྱིས། རྩམ་པ། རྩམ་པ་ཁྱེར་ནས་ཤོག་དང་། ཨོ་ཡ། ཨོ་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། ཨེ་རེད་སམ་བར་དང་། པོར་མ་ནི་150 54། 150 54། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་ཨོ་ཡ། བྱ་བ་བསམ་དོན་འགྲུབ་པའི་སྨོན་ལམ་འདེབས། ཨོ་ཡ་མོ། ད་དུང་དབང་ནས་རྒྱས་པ་དེ་འདྲའི་རྟག་པ་རེ་ཡོད་ར་དེ་ན་དགའ་ལ། རྟག་པ་ཡོད་སྨོན་ལམ་རེད་ད། རྟག་པ་ཡོད་འདྲ་ཡོད་ར་དེ་ན་དགའ་ལ། ད་དེ་རྒན་པོ་ཚོ་ལ་རྟག་པ་སྤུ་གུ་བར་ཐི་ཌེ་ནས་དེ་བཏང་རོགས་ཞེས་ལབ་ཡིན། རྒན་པོ་ཚོ་དགའ་བོ་ཞིག་བྱེད་དང་། ད་རྒན་པོ་ལ་རྟག་པ་ཡོད་འདྲ་བཏང་རོགས་ར་ཟེར་ཞིག་རོགས་ནག་པོ་ཞིག་ལགས་སོ། ལགས་སོ། སྨོན་ལམ་རྒྱག་ཤིག་བུ། ཙི་ཙི། དེ་ལས་ཅི་དང་དེ་བཞག་པ། དེ་གཉིས་རེད། གཞན་པ་རྒན་པོ་གཉིས་ཕར་ཡོད་མ་རེད། གཉིས་ཕར་ཡོད། རེད་ར། སུ་ད། ཨ་རྒྱ་དང་ཨ་ཤི་མ། ཨ་ཤི་མ་ནི་བ་རེད། ཡང་མ་རེད། མདང་པི་མ་ཡོད་འགྲོ་ཡང་ལེན་འགྲོ་ནས་དེ། ཨ་རྒྱ་སྤྲད། ཨ་རྒྱ། ཨོ་ཁོ་ཡོད་དེ། ཨེ་ཝོ་ཁ་ཏྲ་ཁྱི་ཡོད་རོ། ཨེ་ཝོ་ཁ་ཏྲ་ད་ལྟ་དེ་ཁོ་རང་ཚོ་ལས་བྱེད་ལག་པ་བཞག་ཡིན། ཨ་རྒྱ་དེ་ཚོད་མི་འདུག་ཉི་མ་གཉིས་ནང་ཚོད་ན་ཨ་ནི་རྒན་གོག་ཚོ་ལ་ཁོ་རང་ཚོས་ཕུལ་བཞིན་ཡོད་རོ། ལས་བྱེད་ཚོ། དེ་ཨེ་ཝོ་ཁ་ཏྲ་ཡག་པོ་ཡོད། དེ་ང་རང་ནང་ལ་ལྐོག་ནས་ཁྱེར་ཡིན། ནང་ལ་སྐྱེལ་རྒྱུ་རེད་རོ། དེ་གང་མང་ཐག་ཆོད་ཚང་མ་འདང་ཡོད་རོ། ཐུགས་རྗེ་ཆེ། ཨ་ནི། ཡ་ཡ་འདི་ཚང་མ་འདི། ད་ལྟ་དགའ་རོ་ས་ལ་ཡོད་ཟེར་ན། ས་གཞི་པདྨ་འདབ་བརྒྱད་ལ་རྒྱས་ཡང་རྒྱས། ད་ལྟ་དགའ་རོ་ཆུ་ལ་ཡོད་ཟེར་ན། ལ་མོ་མཐོང་ཆུང་དགའ་མོ་ཡང་རྒྱས། ད་ལྟ་དགའ་རོ་གནམ་ལ་ཤར་ཟེར་ན། ནམ་མཁའ་འཇའ་ཆེན་ཁང་གི་ཡང་རྒྱས། བཀྲ་ལ་ཤིས་པ་ཤོག་ཡང་ཚ་བ་ཤོག་ཁོ་ལ་ཆང་སེམས་འདུག་ད་ཁྱོད་རང་པར་རྒྱབ་ད། ད་ཁོང་ཤོག་ད་ཡང་། ད་ལྟ་དགའ་རོ་ས་ལ་ཡོད་ཟེར་ན། ས་གཞི་པདྨ་འདབ་བརྒྱད་ལ་རྒྱས་ཡང་རྒྱས། ད་ལྟ་དགའ་རོ་ཆུ་ལ་ཡོད་ཟེར་ན། ལ་མོ་མཐོང་ཆུང་དགའ་མོ་ཡང་རྒྱས། ད་ལྟ་དགའ་རོ་གནམ་ལ་ཤར་ཟེར་ན། ནམ་མཁའ་འཇའ་ཆེན་ཁང་གི་ཡང་རྒྱས། བཀྲ་ལ་ཤིས་པ་ཤོག་ཡང་ལ་ཚ་བ་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་གོ་མ་རེད། བྱས་ཀྱི་བཏང་གི་པོ་རེད། སྒོར་གཞས་རེད། བོད་གཞས། ཨ་ལེ། ད་ང་ཡི་ཆང་ས་ཡོད། བོད་གཞས་བཏང་གི་ད། སྐལ་བཟང་ལ་ཐ་ཀ་ད་སོ་འདྲ་བའི་ཡེ་ཤོ་ན། གྲངས་མེད་ཆུ་ཀླུང་འདྲ་བའི་ཡེ་ཤོ་ན། ནས་སྐལ་བཟང་ལ་ས་དེ་ཕུ་ཐག་གནམ་ལ་སེ་ག་ལ་རྒྱབ་ཡོད། གོང་མ་ཡུམ་འབྲུག་ནང་ལ་ཡོ་ག་ལ་རྒྱབ་ཡོད། སྐལ་བཟང་ལ་དེ་དང་ལ་ཆིབས་མཁན་མི་ཞིག་ལ་ཡོད། ཨ་མཆོག་མི་ལ་རེ་བ་ངོ་མཚར་ཆེ། ཨ་མཆོག་མི་ལ་རེ་བ་ངོ་མཚར་ཆེ། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཨ་མ་ལགས། ཞུ་སྟངས་སུ་རྨོ་མོ་ངོ་ནས། ཐུགས་རྗེ་ཆེ་གནང་། ཨ་མ་ལགས་ཨ་མ་ལགས་ལ་ཞེས་ཞུ་སྟངས། འཆམ་པོ་བྱེད། ཧུར་ཐག་ཧུར་ཐག་བྱེད། འཆམ་པོ་ཡིན། སྤུ་གུ་ཚོ་འཆམ་པོ་བྱེད་ཨ། ཨ་མ་ཕོན་ལབ་ཀྱི་རེད། ཨ་མ་ཕོན་ལ་ཨ་མ་ཐུག་ག་འགྲོ་ཡིན་འདུག་ན་ཐུག་ནི། ཕྱི་རྒྱལ་འགྲོ་ཨ་མ་བདེ་བོ་རེད་བ། ད་བདེ་བོ་རེད། ཁྱོད་ཚོ་ཁོ་ཚོ་བདེ་བོ་རེད་བ། ཚང་མ་བདེ་བོ་ཚང་མ། ཨོ་ཁྱེད་རང་སྤུན་ཟླ་ཁྱོད་འཆམ་པོ་བྱེད་ཨ། ཨ་མ་ཐུག་ནི་ཡིན་ད་ལྟ་ཟླ་བ་གཉིས་ཕར་ཨ་མ་ཚར། ང་བདེ་བོ་རེད། བཀྲ་ཤིས་བདེ་ལེགས་ཞུ་ལབ། ཡ་ཡ། ཨོ་ད་དེ་ལ་ལབ་ན་ཧ་གོ་འགྲོ་མཐོང་གི་རེད། ཨ་མ་ཕར་ལ་ཨོ་རེད། བཀྲ་ཤིས་བདེ་ལེགས་ལབ་ཤོག་རེད། ཨོ་བཀྲ་ཤིས་བདེ་ལེགས། པད་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། བྱ་བ་ལམ་འགྲོ་འགྲོ་བའི་སྨོན་ལམ་ཡོད་རོ། སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཡ་ཡ། འཆམ་པོ་བྱེད་ཨ། ཡ་ཡ་རྨོ་མོ། ཨོ་ཡ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཡ་ཡ། ཡ་ཡ་ཨ་ནི་ཞུ་ཨ་རྨོ་མོ་ཚང་མ། ཐུགས་རྗེ་གནང་། ཡ་ཡ། ཡ་ཡ་ལགས་སོ། ཚང་མ་བདེ་བོ་ཡིན། ཡ་ཡ་རྨོ་མོ་ཡ་ཡ། ཡ་ཡ་ལགས་སོ། བཱའི་བཱའི། ཡ་མཇལ་འོང་མཇལ་ཡོང་སླེབས་འོང་། ཡ་ཡ་ད་ལ། ཡ་ཡ། ཁོ་རང་རེད་ད་དེ་ཀུན་ཤེས། ངས་དེ་སྐད་ཤར་ཞིག་ལོ། ཡ་ཡ་འདུག་སེ་ཚར་སོང་། རྒན་གོག་ཚོ་དཔེ་དགའ་བོ་བྱེད་ཤི་ར་སྙིང་རྗེ། འདི་ཡང་སེ་ཡང་སེ་ཁོང་ཚོའི་བར་ཌེ་དང་འདི་བཏང་ཐུབ་ན་ཨ་ནི་རྒན་གོག་ཚོ་དཔེ་དགའ་བོ་བྱེད་འདུག་ཨ་སྙིང་རྗེ། འདི་སྤུ་གུ་འགྲོ་ཤི། ཡང་སེ་ཡང་སེ་ཡོང་རེ་ཞིག་ལ་རྒན་གོག་ཚོ། རྒན་གོག་ཚོ་སྙིང་རྗེ། སྤུ་གུ་འགྲོ་རུ་འདུག་ཨ་སྙིང་རྗེ། འདི་གཅིག་ཁ་ལག་བར་ད་བར་ཌེ་འགྲོ་བཏང་འདི་བྱས་ན་དགའ་བོ་བྱེད་འདུག་ཨ་རྒན་གོག་ཚོ། འདི་ཅ་ལག་ཚང་མ་བླུགས་བསྡད་ཡོང་ཚོ།